ཨ་ཡ། ལྷན་རྒྱས་ཚང་མ་ལོ་སྔ་དགོང་དུས་གསུམ་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་ནས་མ་ནང་ལ་བསྡད་བསྡད་ན་ཚ་བ་ཞེ་པོ་ཅིག་འདུག་ར། འོ་དེ་ནས་མ་ཕྱི་ལོགས་ལ་ཐོན་ཡིན་པས། གནམ་གཤིས་སྐྱིད་པོ་ཞེ་པོ་འདུག་བསིལ་པོ། དཔེ་མ་སྲིད་སྐྱིད་པོ་འདུག་བྱས་ཙང་ད་ཡང་དུས་ཚོད་ཏོག་ཙམ་ཡོད་འདུག་ཨ་ནི་ཡང་དུས་ཚོད་འདི་འཕྲོ་བརླག་མ་བཏང་ནས་རྣམ་པ་ཚོའི་མཉམ་དུ་སྐད་ཆ་བཤད་ན་བསམ་ས་རོགས་ཅིག་དྲན་བྱས། ཡང་ད་རེས་སྤྱི་ཚོགས་དྲ་ལམ་ནང་ལོགས་ལ་ཐད་ཀར་རྒྱང་སྲིང་སླེབས་བསྡད་ཡོད། སོང་ཙང་། ཐོག་མ་འདིའི་ནང་ལ་རྣམ་པ་ཚོ་ཚང་མ་ལོགས་ལ་ཞུ་ཡ་བྱས་ན། ང་དང་ངའི་ནང་མི་ཆ་ཚང་བདེ་པོ་ཐང་པོ་ཡིན། ཨ་ནི་ནམ་ཞག་དུས་རྒྱུན་དུ་ནས་ངས་ཐད་ཀར་རྒྱང་སྲིང་ནང་ཡོང་བྱས། ང་ལ་དགག་པ་རྒྱག་མཁན་ཡིན་ན་འདྲ་འདུག་ང་ལ་ཡང་རྒྱབ་སྐྱོར་བྱེད་མཁན་ཡིན་ན་འདྲ་འདུག་རྣམ་པ་ཚོ་ཚང་མ་བདེ་པོ་ཐང་པོ་ཡོད་པའི་གི་རེ་བ་དང་ཡིད་ཆེས་ཡོད། ད་དེ་རིང་རྣམ་པ་ཚོ་ལ་ག་རེ་འདྲ་བོ་ཞུ་འདོད་བྱུང་སོང་ལབ་པ་ཡིན་ན། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དང་དེང་སང་སྐྱབས་མགོན་རིན་པོ་ཆེ་གི་ཐུགས་ཀྱི་དགོངས་པ་བཞི་པོ་འདི་རེད་བ། འདིའི་སྐོར་ལ་ཡང་འགྲེལ་བཤད་རྒྱག་མཁན་མང་པོ་ཞེ་པོ་ཅིག་འདུག་དམིགས་བསལ་གྱིས་ང་རང་ཚོ་གི་བདམས་ཐོན་གྱི་སྲིད་སྐྱོང་གཙོས་སྤེན་པ་ཚེ་རིང་གིས་ཨ་ནི་གཅིག་གི་སྐྱབས་མགོན་རིན་པོ་ཆེ་གི་ཐུགས་ཀྱི་དགོངས་པ་བཞི་འདི་སྒང་ལོགས་ལ་འགྲེལ་བཤད་བརྒྱབ་བསྡད་པ་དང་། དེ་ག་ནང་བཞིན་གཅིག་གི་ད་ལྟའི་སྐབས་ནང་ལོགས་ལ། བོད་འདི་ལོ་རྒྱུས་ཐོག་ནས་རང་བཙན་ཡིན་པ་གི་སྲིད་བྱུས་ཟིན་བྱས་འགྲོ་བསྡད་ཀྱི་ཡོད་བྱས་བྱས་རྒྱ་གྲགས་བོད་གྲགས་ར་བོ་བྱས་བྱས་ཕེབས་བསྡད་ཀྱི་འདུག་རེད་བ། ད་ད་ལྟའི་སྐབས་ནང་ལོགས་བོད་འདི་ཨ་ནི་ལོ་རྒྱུས་ཐོག་ནས་རང་བཙན་ཡིན་པ་ཡིན་ན། ད་ཁོ་རང་འདྲ་བོ་ཅིག་གི་ཁ་ནས་བོད་འདི་ལོ་རྒྱུས་ཐོག་ནས་རང་བཙན་ཡིན་པ་དང་། ད་ལྟའི་སྐབས་ནང་ལོགས་ལ་ཆབ་སྲིད་ཀྱི་གནས་སྟངས་ཐོག་ནས་རྒྱ་ནག་གི་ཆ་ཤས་རེད་བྱས་ནས་གསུང་དགོས་ཡ་གི་རྒྱུ་མཚན་འདྲ་བོ་དེ་ངས་རྩ་བ་རང་ནས་མཐོང་གི་མི་འདུག་རེད་བ། འདི་དང་གཅིག་བྱས། གཉིས་པ་འདིའི་ནང་ལོགས་ལ་ད་གང་ལྟར་རྒྱལ་བ་རིན་པོ་ཆེ་གི་ཐུགས་ཀྱི་དགོངས་པ་བཞི་པོ་འདིའི་ནང་ནས་གཅིག་འདི་ད་གཙོ་ཆེ་ཤོས་གཅིག་འདི་མི་ལ་ཡ་བྱམས་ཆེན་བྱམས་སྙིང་རྗེ། དེ་ག་ནང་བཞིན་གཅིག་གི་ག་ལབ་དགོས་རེད་ད། བརྩེ་བ། ཨ་ནི་མི་ལ་ཡ་བརྩི་མཐོང་བྱེད་ཡ་དེ་འདྲ་རེད་བ། མི་ལ་ཡ་མཐོང་ཆུང་མ་བཏང་ནས་བརྩི་མཐོང་བྱེད་ཡ། བཟོད་པ་སྒོམ་ཡ། འདི་ཚོ་དྲན་དེ་ད་ཐུགས་ཀྱི་དགོངས་པ་བཞིའི་ནང་ནས་གཙོ་བོ་གཅིག་རེད་བ། ད་ཡིན་ན་ཁོ་རང་གིས་སྐྱབས་མགོན་རིན་པོ་ཆེ་གི་ཐུགས་ཀྱི་དགོངས་པ་བཞི་པོ་འདི་ཁོ་རང་གིས་འགྲེལ་བཤད་མི་མང་ལ་བརྒྱབ་བཞག་པ་མ་གཏོགས་ཁོ་རང་རང་གིས་ལག་ལེན་འཁྱེར་གྱི་འདུག་གས་ཟེར་ན་འཁྱེར་གྱི་མི་འདུག་བ། དཔེ་མཚོན་འདྲ་བོ་བཞག་པ་ཡིན་ན་ང་ཚོ་འདྲ་བོ། ད་ང་ཚོ་ཟེར་ན་མ་འགྲིག་རེད་བ། ང་འདྲ་བོ་གཅིག་གིས་བདམས་ཐོན་སྲིད་སྐྱོང་ལྕེ་སྤེན་པ་ཚེ་རིང་ལ་དྲི་བ་འདྲ་བོ་ཅིག་བཀོད་པ་ཡིན་ན། ཁོ་རང་གི་ལན་འདི་ང་ཚོ་གྲས་ལ་མཐོང་ཆུང་བཏང་ཡ་ལ་སོགས་པ། དམའ་འབེབས་བྱེད་ཡ་ལ་སོགས་པ། ཨ་ནི་ཡ་ག་ལབ་དགོས་རེད། ཟུར་ཟ་ཟེར་ཡ་ལ་སོགས་པ་འདི་འདྲས་ཁོ་རང་གི་ཅིག་སེམས་པ་ནང་ནས་ལམ་སང་དོགས་པ་རྣམ་རྟོག་ཅིག་གིས། མི་འདི་གིས་ང་ལ་ནག་ནག་བྱས་ནས་སྐད་ཆ་དྲི་གི་ཡོད་རེད། མི་འདི་གིས་ང་ལ་དགའ་གི་ཡོད་མ་རེད། དེ་ནི་དྲི་གི་ཡོད་རེད་བྱས་བྱས་དེ་འདྲའི་འདྲ་བོ་ཅིག་དོགས་པ་སྐྱེས་བྱས། ཨ་ནི་ང་ཚོ་ལ་ཡ། ང་ཚོ་ཟེར་ན་ང་ལ་ཡ། ད་དཔེ་མཚོན་བཞག་དགོས་རེད། ད་ང་འདྲ་བོ་ཅིག་ལ་ཡ་ཁོ་རང་ཚོ་གིས་ཁོ་རང་གིས་དྲི་བ་འདྲ་བོ་ཅིག་བཀོད་པ་ཡིན་ན་དྲི་བ་འདི་ལ་ལན་མ་ཁ་ཐུག་མ་རྒྱག་པ་བྱས། འདུག་སེ་ནག་ནག་བྱས། མི་ང་ལ་ཡ་མཐོང་ཆུང་བཏང་། ང་ལ་ཡ་ཟུར་ཟ་བྱས། བྱས་འདི་འདྲས་བྱས་འགྲོ་གི་འདུག་འདི་སྐྱབས་མགོན་རིན་པོ་ཆེ་ཐུགས་དགོངས་པ་བཞིའི་ནང་ལ་འདི་ཡོད་མ་རེད་བ། སྐྱབས་མགོན་རིན་པོ་ཆེ་ཐུགས་དགོངས་པ་བཞིའི་ནང་ལོགས་ལ་ཨ་ནི་མི་ལ་ཡ་བརྩི་མཐོང་བྱེད་ཡ། Respect, compassion, love འདི་ཚོ་དྲན་རེད་བ། ད་ང་ཚོ་འདྲ་བོ་གཅིག་གིས་ཁོ་རང་གིས་སྐྱབས་མགོན་རིན་པོ་ཆེ་གི་ཐུགས་ཀྱི་དགོངས་པ་བཞི་མི་མང་ལ་ཕྱི་རྒྱལ་ཡུལ་གྲུ་ཁག་རྒྱ་གར་དེ་ཚོ་ལ་འགྲེལ་བཤད་མ་རྒྱག་སྔོན་ལ་ཁོ་རང་གི་སེམས་པ་ནང་ལོགས་ལ་འདི་ཞེ་པོ་ཅིག་དགོས་ཡ་འདི་གལ་ཆེན་པོ་ཞེ་པོ་ཅིག་རེད་བ། ད་ང་ཚོ་འདྲ་བོ་ཅིག་གིས་དྲི་བ་དྲིས་ཀྱི་ཡོད་ན་ཁོ་རང་གི་དགོངས་པ་ག་རེ་བཤད་དགོས་ལབ་ན། ང་ཚོ་ཡི་དྲི་བ་ཅིག་བཀོད་དགོས་རེད། དྲི་བ་བཀོད་དགོས་ཡ་དེ་ཁོ་རང་བོད་མི་རིགས་ཅིག་དང་བོད་རྒྱལ་ཁབ་ཅིག་ལ་ཡ་ཞེན་ཁོག་ཅིག་ཡོད་ནས་བཀོད་ཀྱི་ཡོད་རེད། ཨ་ཁ་ཁ་སྙིང་རྗེ་ཡ་བཀོད་ཀྱི་ཡོད་རེད། ད་ཡིན་ན་བཀོད་སྟངས་དང་ཀུན་སློང་འཁྱེར་སྟངས་དེ་ཨ་ནི་ཡག་པོ་མི་འདུག་བསམ་ས་ཅིག་དགོངས་པ་བཞེས་བྱས་ང་ཚོ་ལ་ཡ་མིག་གི་བདུད་རྩི་འདྲ་བོ་ཞིག་སྤྲད་རོགས། དེ་འདྲའི་སྐད་ཆ་དྲིས་པ་ཡིན་ན་བབ་ཆགས་པོ་དང་ལན་པོ་འདྲ་བོ་ཅིག་ཡོད་རེད་བ། དེ་མི་འདུག་སོང་ཙང་ད་ལྟའི་སྐབས་ནང་ལོགས་ལ་ད་གལ་ཆེ་ཤོས་གཅིག་ནང་ལོགས་ལ་ཁོ་རང་གིས་ད་སྤྱི་ཚོགས་དྲ་ལམ་ནང་ལོགས་ལ་ཨ་ནི་རང་བཙན་རྩོད་ཀྱི་ཡིན་ན། སྡེ་བ་གཞུང་ཁོངས་གཏོགས་ནང་ལ་སྔར་སྡེ་བ་གཞུང་ཁོངས་གཏོགས་ནང་ལ་ཡོད་བཞག་པའི་དབུས་གཙང་ཚོ་ལ་ཨ་ནི་རང་བཙན་རྩོད་ཡག་གི་ཐོབ་ཐང་མང་ང་ཅིག་ཡོད་རེད་བྱས་བྱས་བཀའ་མོལ་འདི་འདྲས་ཅིག་གསུངས་ཡོང་དུས། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ག་གམ་གཅིག་གི་གཅིག་སྒྲིལ་ལ་འདི་གི་ག་གམ་གཅིག་གི་ཕན་གི་རེད། དགོངས་པ་རྒྱ་ཆེན་པོ་བཞེས་དགོས་ཀྱི་རེད་བ། འདི་གཅིག་གསུངས་ཡོང་དུས་མི་མང་ཚོ་གི་བསམ་བློ་ནང་ལ་འདྲ་མི་འདྲ་ཅིག་འཁོར་བཞིན་གྱི་རེད། ད་རང་བཙན་རྩོད་པ་ཡིན་ན། ཨ་ནི་ དབུས་གཙང་ཚོ་ལ་ཐོབ་ཐང་མང་ང་ཡོད་རེད་བྱས་ནས་བཤད་ཡོང་དུས། མདོ་སྟོད་དང་མདོ་སྨད་གཉིས་ལ་ཡང་རང་བཙན་རྩོད་ཡ་གི་ཐོབ་ཐང་ཡོད་མ་རེད། མེད་ན་ཐོབ་ཐང་ཉུང་ང་ཡོད་རེད། འདི་འདྲའི་ཅིག་གི་དབྱེ་བ་འདྲ་བོ་ཅིག་ཕྱེ་འགྲོ་དགོས་རེད། དེ་མེད་ན་མདོ་སྟོད་དང་མདོ་སྨད་འདི་གཉིས་དེ་སྡེ་པ་གཞུང་ཁོངས་གཏོགས་ནང་ལོགས་ལ་མེད་པའི་བཟོ་འདྲ་བོ་ཅིག་འདི་འདྲས་གསུང་གི་ཡོད་རེད་པས། ག་འདྲ་རེད། རེད་བ། ནམ་ཞག་དུས་རྒྱུན་དུ་ནི་བཀའ་མོལ་ག་རེ་གསུང་གི་ཡོད་ན་བཀའ་མོལ་འདི་གང་ཐུབ་ཐུབ་ཀྱིས་གསུང་མ་དགོས་པ་གི་འབད་བརྩོན་ཅིག་གནང་རོགས་བྱེད་བྱེད་ཅེས་འབོད་སྐུལ་ཞུས་བསྡད་མཁན་གང་ཟག་ཡིན། གལ་ཏེ་གསུང་བ་ཡིན་ན་བཀའ་མོལ་འདི་གིས་སྤྱི་ཚོགས་ནང་ལོགས་ལ་སྤྱི་ཚོགས་གཅིག་སྒྲིལ་ཆགས་ཡ་ལ་ག་གམ་ཅིག་ཕན་གྱི་འདུག་འདི་གིས་ག་རེ་འདྲ་བོ་རྒྱུ་འབྲས་ཅིག་སླེབས་ས་རེད། འདི་དགོངས་པ་བཞེས་བྱས་བཀའ་མོལ་ཅིག་གསུང་རོགས་བྱེད་བྱེད་ཅེས་འབོད་སྐུལ་ཞུས་བསྡད་མཁན་གང་ཟག་ཡིན། སོ་སོ་འདྲ་བོ་ཅིག་ཡིན་ན་2019་དང་མ་འདྲ་བ་བྱས་ད་ལྟའི་སྐབས་ནང་ལོགས་ལ་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་བཏང་བཞག་ཡོད། སྤྱི་ཚོགས་རང་ལ་ཡང་བསམ་བློ་ཞིག་བཏང་བྱས་འགྱུར་བ་ཞིག་བཏང་གི་ཡོད་རེད་བ། སྤྱི་ཚོགས་འདི་གཅིག་སྒྲིལ་གྱི་ངོ་བོ་ཐོག་ལ་འགྱུར་བ་ཡིན་ན་དགའ་བསུ་སྐྱེ་མཁན་གྱི་མི་ཅིག་ཡིན། སོང་ཙང་ད་ལྟའི་སྐབས་ནང་ལོགས་ལ་ད་མང་དྲགས་ཀྱི་འདུག་རེད་བ། མ་གཞི་ནས་ང་རང་ཚོ་འཛམ་གླིང་འདིའི་ནང་ལོགས་ལ། སོ་སོ་རྒྱལ་ཁབ་དང་སོ་སོ་འཛམ་བུ་གླིང་གི་ལོ་རྒྱུས་རྒྱལ་རབས་ཀློག་བསྡད་མཁན་མང་ཆེ་བ་མཁས་དབང་མང་ཆེ་བ་ནང་ནས་འདུག་གཟིགས་བསྡད་དང་སེམས་པ་ཐང་ཐང་ཀླད་པ་ཐང་ཐང་མེད་བསྡད་མཁན་བཟོ་འདྲ་བོ་འདི་འདྲ་ཆགས་ཀྱི་འདུག་སོང་ཙང་ང་ཚོ་གི་བདམས་ཐོན་གྱི་སྲིད་སྐྱོང་ཡ་ད་དེང་སང་བོད་ཀྱི་རྒྱལ་རབས་དང་བོད་ཀྱི་ལོ་རྒྱུས་ཀློག་ཡ་མང་དྲགས་ནས་གཅིག་བྱས་ན་སེམས་པ་ཐང་ཐང་འདྲ་བོ་ཅིག་མ་ཆགས་པ་གི་མངོན་རྟགས་འདྲ་བོ་འདི་འདྲས་ཅིག་མེད་ན་བསམ་ས་འདྲ་བོ་ཅིག་ཡ་དྲན་ཡོང་གི་འདུག་རེད་བ། ཨོ་དེ་ཡིན་དུས་ད་གང་ལྟར་ཅིག་གི་ཁོ་རང་གིས་2026་དེའི་འོས་བསྡུ་དེ་དང་སྦྲགས་བྱས་ཨ་ནི་རང་བཙན་རྩོད་པ་ཡིན་ན་དབུས་གཙང་ལ་ཐོབ་ཐང་མང་ང་ཡོད་རེད་བྱས་ནས་གསུང་གི་ཡོད་པ་ཡིན་ན། ཐབས་སྐྱོ་པོ་ཞེ་པོ་ཅིག་རེད་བསམ་ས་འདྲ་བོ་ཅིག་དྲན་གྱི་ཡོད་རེད་བ། སོ་སོ་འོས་བསྡུ་རག་ཡ་ཆེད་དུ་ལ་ཨ་ནི་ཆོལ་ཁ་གསུམ་བོད་མི་རིགས་འབའ་ར་གང་དེ་ཨ་ནི་གཏོར་བཤིག་འདྲ་བོ་བཏང་ཡ་གི་འབད་བརྩོན། ད་ཁོ་རང་གི་འབད་བརྩོན་མེད་པ་ཡིན་ན་ཁོ་རང་བཀའ་མོལ་གནང་སྟངས་ཐོག་ནས་འདི་འདྲའི་བྱས་ནས་གཏོར་བཤིག་བཏང་བ་ཡིན་ན། ཁོ་རང་འོས་བསྡུ་ཐོབ་པ་ཡིན་ན་དགའ་བཞག་ཡ་དང་སྤོབས་པ་སྐྱེ་བཞག་ཡ་འདི་འདྲའི་གལ་ཡོད་རེད་བསམ་ས་རྩ་བ་རང་དྲན་གྱི་མེད་རེད་བ། དེ་ཡིན་དུས་དགོངས་པ་རྒྱ་ཆེན་པོ་བཞེས་དགོས་རེད་བསམ་ས་ཞིག་དྲན་གྱི་ཡོད། ཁ་སང་གི་བརྙན་ཐུང་འདི་ངེད་ཀྱི་བརྙན་ཐུང་ནང་ལོགས་ལ་ད་ང་ཚོའི་སྤྱི་ཚོགས་ནང་ལོགས་ལ། མི་ལོ་རྒན་པ་ཞབས་ཕྱི་ཞུས་མྱོང་མཁན་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ། ཨ་ནི་སློབ་སྦྱོང་གི་ཐོག་ནས་མཁས་དབང་། ཆབ་སྲིད་ཀྱི་ཐོག་ནས་མཁས་དབང་། རྣམ་པ་ཚོ་ད་ང་ཚོ་སྤྱི་ཚོགས་ཉག་ཕྲ་པོ་ཡི་དུས་ཚོད་ནང་ལ་སླེབས་དུས་ཐུགས་རྗེ་གཟིགས་དགོངས་པ་རྒྱ་ཆེན་པོ་བཞེས་བྱས་ད་བཞེས་གསང་ཡས་ཀྱི་དུས་ཚོད་ཅིག་རེད་བསམ་ས་རུ་ཞིག་དྲན་གྱི་ཡོད་རེད་བ། ང་རང་ཚོ་གི་ཨ་ནི་སྐྱབས་མགོན་རིན་པོ་ཆེ་ལོ་90་ཕེབས་སོང་བྱས་བྱས་ཨ་ནི། སྤྱིར་བཏང་ནི་ང་ཚོ་དགའ་དགོས་ཡ་དང་སྤྲོ་དགོས་ཡ་གི་རེད། ད་ཡིན་ན་གཉིས་པའི་ཐོག་ན་ནི་ང་ཚོ་དགོངས་པ་བཞེས་ཡ་རེད། ད་ང་ཚོ་སྐྱབས་མགོན་རིན་པོ་ཆེ་གིས་ད་ང་ལོ་90་ཐམ་པ་སླེབས་སོང་། ད་ལོ་15་ཙམ་མ་ཤེས། ཨ་ནི་ག་རེ་ལོ་ཁ་ཤས་ཅིག་མ་ཤེས། ད་བསྡད་ཡ་གི་དུས་ཚོད་མི་འདུག་ད་བོད་མི་མང་བོད་མི་རིགས་འདི་ཚོ་གཟབ་གཟབ་བྱེད་ཤོག་ཨ། ད་ཡ་ཆིག་སྒྲིལ་བྱེད་ཤོག་ཨ། ཨ་ནི་དཀའ་ལས་རྒྱབ་ཤོག་ཨ་གསུང་གི་ཡོད་རེད་བསམ་ས་རུ་ཅིག་དྲན་གྱི་ཡོད། སོང་ཙང་། ང་རང་ཚོ་མཁས་དབང་ཚང་མ་ལུག་གིས་ད་དགོངས་པ་རྒྱ་ཆེན་པོ་བཞེས་བྱས་གཞས་ཅིག་དྲངས་རོགས་གནང་། གཞས་ཅིག་གསན་རོགས་གནང་། ཅིག་གི་གོ་བ་གི་ཐོག་ནས་ཡིན་ན་འདྲ་འདུག་ག་རེ་གི་ཐོག་ནས་ཡིན་ན་གཞས་ཅིག་གསན་རོགས་གནང་བྱས་བྱས་ལག་ཐལ་མོ་གཉིས་རྒྱག་བྱས་འབོད་སྐུལ་ཞུས་བསྡད་ཀྱི་ཡོད། དེ་ཡིན། དེ་ནས་ད་ད་རིང་འོས་བསྡུའི་སྐབས་ནང་ལོགས་ལ་2026་གི་འོས་བསྡུ་འདི་དང་སྦྲགས་བྱས་ད་26་ཟེར་དུས་ཙམ་ཐག་ཉེ་པོ་ཞེ་པོ་འདི་འདྲ་རེད། དུས་ཚོད་འགྲོ་ཡ་ལ་གལ་དགོས་ཅིག་དགོས་ཀྱི་མ་རེད། སོང་ཙང་རྣམ་པ་ཚོ་ཚང་མ་ལོག་གིས་ང་རང་ཚོ་སྤྱི་ཚོགས་འདི་ཨ་ནི་ཚ་ཧུ་ཧུ་ཁ་བུ་རུ་རུ་བྱས་བྱས་དགའ་དགའ་སྤྲོ་སྤྲོ་ཐོག་ནས་འགྲོ་ཡ་གི་དེ་འདྲའི་ལ་ཡ་དགའ་མོས་གནང་གི་ཡོད་ན། ད་ང་རང་ཚོ་དངོས་གནས་དྲང་གནས་ལོ་20། 2020་གོང་དང་2020་ནང་ལོགས་ལ་རྣམ་པ་ཚོ་མང་ཆེ་ཡ་གི་འདོད་པ་ཡོད་པ་གཞིར་བཟུང་གི་གོ་སྐབས་ཅིག་སྤྲད་པ་རེད། བདམས་ཐོན་སྲིད་སྐྱོང་ལ། ཨ་ནི་གོ་སྐབས་སྤྲད་ནས་ང་ཚོ་སྤྱི་ཚོགས་ག་འདྲ་འདྲ་བོ་ཆགས་སོང་། ང་རང་ཚོ་སྤྱི་ཚོགས་ནང་ལ་དཔལ་འབྱོར་བསྡུ་རུབ་ཀྱི་ཐོག་ནས་གནས་སྟངས་ག་བ་འདྲ་བོ་ཅིག་སླེབས་སོང་། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་གནས་ཚུལ་ག་འདྲ་ག་འདྲ་ཆགས་ཀྱི་འདུག་ཚང་མ་ལོ་མཁྱེན་གསལ་ལྟ་བུ་རེད། རེད་བ། ད་ང་ཚོ་གི་དངོས་གནས་དྲང་གནས་བཀྲ་ཤིས་པའི་གི་ལས་དོན་ག་རེ་འདྲ་བོ་བྱེད་ཀྱི་ཡོད་ན། ལས་དོན་འདི་ལ་བཀྲ་ཤིས་པ་གི་གནས་ཚུལ་འདི་འདྲའི་ཞེ་པོ་ཞེ་པོ་ཅིག་ཡོང་གི་མི་འདུག་བ། ད་རྡ་རམ་ས་ལ་གཡས་གཡོན་ལ་བུ་མོ་མི་གཞན་པ་ཅིག་གིས་བོད་པ་བུ་མོ་ལ་གྲི་བརྒྱབ་པ་ལ་སོགས་པ། ཨ་ནི་བོད་པ་སྤུ་གུ་འདི་ཚོ་གིས་ཅིག་གིས་རྡ་རམ་ས་ལ་ཉེས་རྡུང་པ་ལ་ཡ་གཏོར་གྱི་ཡོད་པའི་བཟོ་འདྲ་བོ་གི་བརྙན་ཐུང་འདི་འདྲའི་སྤྱི་ཚོགས་དྲ་ལམ་ནང་ལ་མང་པོ་ཞིག་འགྲོ་བསྡད་ཀྱི་འདུག་བ། འདི་ཚོ་ཚང་མ་ལོ་དངོས་གནས་དྲང་གནས་བདེན་སྲུང་རེད། རེད་བ། ད་ག་ནང་བཞིན་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་དབུ་ཁྲིད་བདམས་ཐོན་གྱི་སྲིད་སྐྱོང་ལྕམ་སྤེན་པ་ཚེ་རིང་རེད། ཚང་མ་ལོ་གི་ ད་ག་ནང་བཞིན་ཅིག་གི་ས་གནས་ས་ཐོག་གི་གཞིས་འགོ་སྡེ་དོན་རེད། ཚོགས་པ་སྐྱིད་སྡུག་གི་རྒྱུན་ལས་བཟོ་རེད། དེ་ཚོ་གི་འཐུས་ཤོར་རེད་བསམ་ས་རུ་དྲན་གྱི་ཡོད་རེད་བ། སོང་ཙང་དེ་ཚོ་ཚང་མ་ལོ་དགོངས་པ་རྒྱ་ཆེན་པོ་བཞེས་བྱས་ད་རིང་2026ནང་ལོགས་ལ་ང་རང་ཚོ་གི་ལོ་རྒྱུས་རྒྱལ་རབས་རང་ལོ་རྒྱུས་གསར་པ་ཅིག་བཀོད་ཐུབ་ན་ཡག་པོ་ཡོད་རེད་བ། ལོ་རྒྱུས་གསར་པ་འདིའི་ནང་ལོགས་ལ་ང་ཚོ་གི་བུད་མེད་ཅིག་སྲིད་སྐྱོང་རྐུབ་བཀྱག་སྒང་ལོགས་ལ་སྐྱེས་ཐུབ་པ་ཡིན་ན་འདི་ང་ཚོ་གི་གཟི་བརྗིད་རེད་བསམ་ས་རུ་ཅིག་དྲན་གྱི་ཡོད། དམིགས་བསལ་གྱི་སྐྱབས་མགོན་རིན་པོ་ཆེ་གིས་ང་ཚོ་སྤྱི་ཚོགས་ནང་ལོགས་ལ་བཀའ་མང་པོ་ཅིག་ཕེབས་ཡོད་རེད། བཀའ་འདི་ཚོ་ཚང་མ་ལོ་ང་ཚོ་ལ་ཡ་བརྡ་རེད་བསམ་ས་རུ་ཅིག་དྲན་གྱི་ཡོད། ད་ཅིག་གི་བྱམས་སྙིང་རྗེ་པ་ཕ་གི་ཐོག་ནས་བྱམས་སྙིང་རྗེ་ཡོད་མ་རེད་ད་ཞུ་གི་མེད། ད་ཡིན་ན་བྱམས་སྙིང་རྗེ་འདི་སློབ་སྦྱོང་དང་མ་སོང་ན་ལེ་སན་དང་ཤོས་འདི་སྐྱབས་མགོན་རིན་པོ་ཆེ་ངའི་ཨ་མའི་ཐོག་ནས་ང་ལ་ཡ་རག་སོང་བྱས་ནས་གསུང་གི་ཡོད་རེད་བ། སོང་ཙང་ང་ཚོ་སྤྱི་ཚོགས་ད་ལྟ་ཟླ་དྲུག་ཕར་འགྲོ་ཕྱིན་བསྡད་པ་འདི་བུད་མེད་ཅིག་སྲིད་སྐྱོང་ཅིག་སླེབས་ཐུབ་པ་ཡིན་ན། ཨ་ནི་ཏན་ཏན་ཁོ་རང་ང་ཚོ་སྤྱི་ཚོགས་འདི་ཧ་ཧུ་ཧུ་དགའ་དགའ་སྤྲོ་སྤྲོ་ཐོག་ནས་འགྲོ་ཐུབ་ཡས་ཀྱི་རེ་བ་དང་ཡིད་ཆེས་ཏན་ཏན་ཡོད། སོང་ཙང་ང་ཚོ་ལོ་རྒྱུས་གསར་པ་ཅིག་ངེས་པར་དུ་བཀོད་དགོས་ཀྱི་འདུག་བསམ་ས་རུ་ཅིག་དྲན་གྱི་ཡོད། དེ་ནང་ནས་དམིགས་བསལ་གྱི་ད་བདམས་ཐོན་སྲིད་སྐྱོང་ལ་ཡ་མིག་བཙུམ་ནི་ཡིན་ན་འདྲ་འདུག་འོས་རྐུ་མ་རྒྱག་ནི་ཡིན་ན་འདྲ་འདུག་མ་རབས་བཤད་ནི་ཡིན་ན་འདྲ་འདུག་ཧམ་པ་བཤད་ནི་ཡིན་ན་འདྲ་འདུག་རྣམ་པ་ཚོ་གི་སྐྱེས་པ་རེད། སྐྱེ་བ་འདི་ན་དུས་ཚོད་སྤྲད་པ་རེད། དུས་ཚོད་སྤྲད་པ་ནང་བཞིན་ཅིག་རྣམ་པ་ཚོ་གཟིགས་ཡོད་རེད། ག་གམ་ཅིག་རྣམ་པ་ཚོ་ལ་ཐུགས་ཕན་གསོས་ཡོད་རེད། ག་གམ་ཅིག་གིས་བོད་སྤྱི་པ་ཅིག་ལ་ཐུགས་ཕན་གསོས་ཡོད་རེད། ག་གམ་ཅིག་གིས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཅིག་ལ་ཐུགས་ཕན་གསོས་ཡོད་རེད། འདི་རྣམ་པ་ཚོ་ཚང་མ་ལོག་གིས་གཟིགས་ཡོད་རེད། སོང་ཙང་འདི་ཚོ་ལ་ཡང་དགོངས་པ་ཅིག་བཞེས་བྱས་ད་རིང་གོམ་པ་གསར་པ་ཅིག་དང་བསམ་བློ་གསར་པ་ཅིག་རེད་བ། ཨ་ནི་བོད་མི་རིགས་དང་བོད་རྒྱལ་ཁབ་རང་ལ་ཡང་དགོངས་པ་ཅིག་བཞེས་བྱས་2026ནང་ལོགས་ལ་བུད་མེད་ཅིག་ང་ཚོ་གི་སྲིད་སྐྱོང་གི་འོས་མི་སྒང་ལོགས་ལ་སྐྱེས་ཐུབ་པ་ཡིན་ན། ཏན་ཏན་ཁོ་རང་སྐྱབས་མགོན་རིན་པོ་ཆེ་ཐུགས་སྤྲོ་པོ་ཡོང་ཡ། སྐྱབས་མགོན་རིན་པོ་ཆེ་ལ་དབུ་དཀར་དཔུང་འདེགས་ཞུ་ཐུབ་པ། ད་ང་ཚོ་གི་སྐྱབས་མགོན་རིན་པོ་ཆེ་ལ་དབུ་དཀར་དཔུང་འདེགས་ཞུ་ཟེར་དུས་ཙམ་པ། དངོས་གནས་དྲང་གནས་འཛམ་བུ་གླིང་འདི་གི་འོད་ཟེར་ལྟ་བུ། ཨ་ནི་བླ་ན་མེད་པའི་དབུ་ཁྲིད་མཁས་དབང་ཆེན་པོ་འདི་འདྲ་ལ་ང་ཚོ་གི་དབུ་དཀར་དཔུང་འདེགས་གང་ཞུ་ཐུབ་ཡ་ཡོད་མ། ད་དབུ་དཀར་དཔུང་འདེགས་ཞུས་ཟེར་དུས་ཙམ་པ་སྐྱབས་མགོན་རིན་པོ་ཆེ་ཐུགས་མཉེས་པོ་ཡོང་ཡ་ཅིག་གི་ལས་ཀ་ཅིག་ང་ཚོ་གིས་བྱེད་ཐུབ་པ་ཡིན་ན། འདི་སྐྱབས་མགོན་རིན་པོ་ཆེ་ལ་དབུ་དཀར་དཔུང་འདེགས་ཞུ་བ་ཅིག་རེད་བ། སོང་ཙང་ད་ང་ཚོ་གིས་དངོས་གནས་དྲང་གནས། ལགས་འོང་། བྱམས་པ་དངོས་གྲུབ་ལགས་ད་ག་རང་རེད་ད། ད་རྣམ་པ་ཚོ་གིས་ང་ཐད་ཀར་རྒྱང་སྲིང་ནང་ལ་གདོང་བསྟན་བྱས་འགན་འཁྱེར་བའི་ཐོག་ནས་སྐད་ཆ་བཤད་ཐུབ་ཀྱི་ཡོད་ན། རྣམ་པ་ཚོ་གིས་ག་རེ་དྲིས་ཀྱི་ཡོད་ན་དྲི་བ་འདི་ལ་རྣམ་པ་ཚོ་ལ་ད་ག་རང་ཐོབ་ཐང་ཅིག་ཡོད་རེད། དྲི་བ་འདི་ལ་ད་གིན་ངས་གོང་དུ་ལབ་པ་ནང་བཞིན་རེད། བདམས་ཐོན་སྲིད་སྐྱོང་གིས་སྐྱབས་མགོན་རིན་པོ་ཆེ་གི་ཐུགས་ཀྱི་དགོངས་པ་བཞེས་ཀྱི་སྒང་ལོགས་ལ་འགྲེལ་བཤད་མང་པོ་ཅིག་བསྐྱོན་དགོས་རེད། བྱམས་སྙིང་རྗེ་མི་གཞན་ལ་ཡ་ཆེ་མཐོང་། སོང་ཙང་རྣམ་པ་ཚོ་ལ་ངས་ཆེ་མཐོང་ཅིག་སྤྲད་ཀྱི་ཡོད། ཏན་ཏན་རྣམ་པ་ཚོ་བཀོད་ཡག་གི་ཐོབ་ཐང་100%ཐམ་པ་ཡོད་རེད། བཀོད་ཆོག་གི་རེད། ཨ་ནི་བཀོད་པ་འདི་གིས་ང་ཚོ་སྤྱི་ཚོགས་ལ་ཡ་ཕན་ཐོགས་པ་ཅིག་གནང་རོགས་གནང་ཅེས་ནི་ཞུ་ཡ་ཡིན་ད། ཅིག་གཟིགས་དང་ད་ང་ཚོ་གི་སྐྱིད་པོ་འདུག་བ། བསྟན་འཛིན་ཁལ་ཆུ་ཝ་ལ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 ་ས་པ་མལ་ས་པ་མལ། ཨོ་ནི་པ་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 ཨོ་ནི་པ། ད་གི་ད་ལི་མོ་ལི་སེ་བུ་ཞུ་སྐབས། ཐུབ་བསྟན་ཡེ་ཤེས་ལེགས་སྐྱེས་བུ་མ། ཨ་ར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 ། ཉི་མ་ཚ་པོ་ཞིག་འདུག་བ། དེ་གི་ཏིས་ཚི་ཕར་ཚུར་འགྲོ་བསྡད་ཡིན་པ། འོ་འདི་ཡིན། དེ་འདྲ་ཡིན་དུས་དངོས་གནས་དྲང་གནས་བྱམས་པ་དངོས་གྲུབ་ལགས་ཀྱི་ཨ་ནི་དྲི་བ་འདི་ལ་དགའ་བསུ་ཡོད། སྙིང་ཐག་པ་ནས་ཐུགས་རྗེ་ཆེ། བཀའ་དྲིན་ཆེ་ཞུ་ཡ་ཡིན། ད་གང་ལྟར་སོ་སོ་འདྲ་པོ་བྱས་ན་2019ནས་བཟུང་ནས་བོད་རྒྱལ་ཁབ་དང་བོད་མི་རིགས་ལ་ཡང་ཐུགས་ཕན་ཅིག་གསོ་ཡོང་བསམ་ས་རུ་ཅིག་དྲན་བྱས། དེའི་ནང་ནས་དམིགས་བསལ་གྱི་སོ་སོ་ཤི་ནས་འགྲོ་བ་ཡིན་ན་སོ་སོ་གི་ལས་བཞག་པ་དང་སོ་སོ་གི་བཤད་བཞག་པ་འདི་ཚོ་དྲ་རྒྱ་སྒང་ལྷག་གི་རེད། མ་འོངས་པ་ཨ་ནི་མི་རྒྱུད་གསར་པ་དམིགས་བསལ་གྱི་སོ་སོ་གི་སྤུ་གུ་གི་ལྟ་བ་ཡིན་ན་སྐབས་དེ་དུས་ངའི་པ་ཕ་གིས་འདི་འདྲས་ཅིག་བྱས་ཤག་འདི་འདྲས་ཅིག་ལས་ཤག་འདི་འདྲས་ཅིག་བཤད་ཤག་བསམ་བྱས། ཨ་ནི་བློ་ཕམ་སྐྱེ་མི་དགོས་པའི་ཐོག་ནས། དེ་འདྲའི་ཅིག་ངོ་བོ་ཅིག་འཁྱེར་ནས་2019ནས་བཟུང་ནས་སྤྱི་ཚོགས་དྲ་ལམ་ནང་ཐོན་ནས་བཤད་བསྡད་མཁན་གང་ཟག་ཅིག་ཡིན། འོ་དེ་ཡིན་མ་གཏོགས་ཅིག་གི། འོ་དེ་ཡིན་མ་གཏོགས་དེ་ལས་ལྷག་སྤྲོས་ཀྱི་སོ་སོ་སེམས་པ་ནང་ལོགས་ལ་གལ་དགོས་ཀྱི་མེད། སོང་ཙང་རྣམ་པ་ཚོ་ཚང་མ་ལོག་གི་ད་ལྟའི་2026ནང་ལོགས་ལ་དངོས་གནས་དྲང་གནས་ཅིག་གི་ལོ་ལྔ་ནང་ལ་དུས་གཅིག་སླེབས་དགོས་རེད། སྐབས་རེ་ང་2020གི་འོས་བསྡུ་དང་སྦྲགས་བྱས། འོས་བསྡུ་གི་དྲིལ་བསྒྲགས་དང་སྦྲགས་བྱས་བསམ་བློ་ཅིག་སླེབས་ཡོང་དུས། ཡ་ཡུ་བློ་ཕམ་གྱི་འདུག་ཡ་ཡུ་བློ་ཕམ་གྱི་འདུག་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཁ་གིས་ང་ཚོ་བཤད་ཡ་གཅིག་ནང་ལོགས་ལ་ག་རེ་བཤད་དགོས་ལབ་པ་ཡིན་ན། ཨ་ནི་འཛམ་གླིང་སྡིངས་ཆ་འདིའི་ནང་ལོགས་ལ་ང་ཚོ་ཚེ་འདི་ཕྱི་གཉིས་ཀྱི་བླ་མ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་རེད་བྱས་བྱས་སྤོབས་པ་མཐོན་པོ་དང་གདེང་པོ་མཐོན་པོ་སྒང་ནས་བཤད་དགོས་རེད་བ། ཡིན་ན་2020གི་འོས་བསྡུ་ནང་ལོགས་ལ་འོས་བསྡུ་གི་དྲིལ་བསྒྲགས་དང་། ཨ་ནི་སྟབས་བསྟུན་བྱས། ང་རང་ཚོ་ལ་དྭགས་གཡས་གཡོན་ལ་ཕྱག་ལས་ག་འདྲ་འདྲ་བོ་ཞིག་གནང་སོང་། ལྷག་དཀར་ཟེར་དུས་ཙམ་པ་སྐྱབས་མགོན་རིན་པོ་ཆེ་སྐུའི་གི་ལྷ་ས་དེ་བ། ལྷ་ས་དེ་ཨ་ནི་ང་ཚོ་གི་ཨ་ནི་ལྷག་དཀར་འདུག་སེ་བྱས་བཏང་བྱས་འགྲོ་བསྡད་དགོས་པ་རེད་ད། ཨ་ནི་2020གི་འོས་བསྡུ་འདིའི་ནང་ལོགས་ལ་རླུང་རྟ་སྒང་ལོགས་ལ་སྤེན་པ་ཚེ་རིང་གིས་པར་བརྒྱབ་བྱས་ལྷག་དཀར་ཉིན་མོ་འདི་རེད། ལྷ་གསོལ་ར་བ་ཞིག་བཏང་བྱས་ཕེབས་བསྡད་ཀྱི་འདུག་བ། ཚད་ལས་བརྒལ་བ་རེད་བ། ཚད་ལས་བརྒལ་བ། ལྷག་དཀར་འདི་སྐྱབས་མགོན་རིན་པོ་ཆེ་གིས་ལྷག་དཀར་སྲུང་བརྩི་ཞུ། ཨ་ནི་ལྷ་གསོལ་སྒང་ལོགས་ལ་རླུང་རྟ་འདི་ཚོ་སྒང་ལོགས་ལ་བདམས་ཐོན་སྲིད་སྐྱོང་ཅོ་སྤེན་པ་ཚེ་རིང་གིས་པར་འདི་རྒྱག་ཨ་ནི་ལྷ་གསོལ་ཞིག་བཏང་བསྡད་ཀྱི་འདུག་བ། སོང་ཙང་འདི་ཚོ་དྲན་གྱི་ང་ཚོ་རྟེན་འབྲེལ་དང་ཁྱད་མེད་མ་སོང་ན་རེད་བ། དེ་ཚོ་དྲན་གྱི་ང་ཚོ་བླ་མ་ལ་ཡ་སྙིང་གཏིང་ནས་ག་གམ་ཅིག་གི་གུས་བརྩི་དང་ག་གམ་ཅིག་གི་བརྩེ་དུང་ཡོད་མེད་དེ་གསལ་པོ་ཞེ་པོ་ཅིག་སྟོན་གྱི་འདུག་བ། རྦད་ཁོ་རང་དགའ་པོ་ཉེ་པོ་ལ་ལྷུང་བསྡད་པ་དང་རྦད་ཁོ་རང་སོ་སོ་ཆོལ་ཁ་གི་ཞེན་ཁོག་འཁྱེར་བསྡད་པ་དེ་འདྲའི་གི་ངོ་བོ་ཅིག་སྟོན་གྱི་འདུག་བ། སོ་སོ་འདྲ་པོ་ཅིག་ཡིན་ན་བསྐྲུན་ན་མ་བཏང་ངས། ཁམས་པ་ཡིན། ཁམས་པ་ནང་ནས་གངས་རྩེ་ཡིན། སྤྲེའུ་ཁམས་པ་ཡིན། ཡིན་ན་དེ་འདྲའི་གི་སོ་སོ་གི་ཆོལ་ཁ་ལ་ལྷུང་བཞག་པ་དེ་འདྲའི་གི་ལས་ཀ་བཙོག་པོ། སྤྱི་ཚོགས་ལ་མ་ཕན་མཁན། རྒྱལ་ཁབ་ལ་མ་ཕན་མཁན། ད་ག་ནང་བཞིན་ཅིག་གི་སོ་སོ་བླ་མ་ལ་མ་ཕན་མཁན་དེ་འདྲའི་གི་ལས་ཀ་དུས་ནམ་ཡང་བྱས་མེད་ད། སོང་ཙང་དེ་འདྲའི་དྲན་དེ་ཚོ་དགོངས་པ་རྒྱ་ཆེན་པོ་བཞེས་དགོས་རེད་བསམ་ས་རེད་དྲན་གྱི་ཡོད། ལགས་སོ། ཨ་ནི་ཚེ་རིང་དགའ་ཤོག་སྤྲོ་ཤོག་སྐྱིད་ཤོག་བླ་མས་སྐྱབས། བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ།